བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་འཚམས་འདྲི་ཞུ། གུས་པས་དེ་རིང་བརྙན་ཐུང་གསར་པ་ཞིག་སྤྱན་འབུལ་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་གསར་པ་འདི་དམ་ཆོས་གསུང་རབ་བའི་བལ་གྱི་སྐོར་ལ་ཡིན། དམ་ཆོས་གསུང་རབ་བའི་བལ་འདི་བོད་བསྒྱུར་2020ལོར་ལེགས་གྲུབ་བྱུང་བ་རེད། དེའི་ཆེད་དུ་ཡང་དམ་ཆོས་གསུང་རབ་བའི་བལ་གྱི་ངོ་སྤྲོད་ཟེར་ན་མི་འདུག་གླེང་གཞི་ཟེར་ན་མི་འདུག་ཨ་ནི་དེ་མདོར་བསྡུས་ཅིག་མར་སྙན་སྒྲོན་ཞུ། ཨ་ནི་དེ་དང་ལྷན་དུ་འགྲེལ་བཤད་མདོར་བསྡུས་ཅིག་ཞུས་པ་ཡིན་ན་ཨ་ནི་གསལ་པོ་ཡོང་གི་འདུག་བསམ་བསམ་བྱུང་། དམ་ཆོས་གསུང་རབ་བའི་བལ་གྱི་ངོ་སྤྲོད་གླེང་གཞི་གི་ནང་ལ་ཡང་། ཐོག་མར་དེང་རབས་བོད་ཀྱི་སྐད་ཡིག་ནང་དུ་བསྒྱུར་སྒྲིག་ཞུས་པའི་དམ་ཆོས་གསུང་རབ་བའི་བལ། ཀུན་གསལ་མེ་ལོང་གི་ཀློག་པ་པོ་ཁྱེད་རང་ལ་དགའ་བསུ་ཞུ། ཀློག་པ་པོ་ཁྱེད་རང་དམ་ཆོས་གསུང་རབ་བའི་བལ་གྱི་སློབ་དཔོན་ནམ་མཁས་དབང་། དེ་བཞིན་སློབ་པ་རྒན་པའམ་གཞོན་པ་ཞིབ་འཇུག་པ་སོགས་སུ་ཡིན་རུང་དམ་ཆོས་གསུང་རབ་འདི་ཉིད་ཀྱི་སྐོར་ལ་ལས་སླ་བོའི་ངང་ནས་མཁྱེན་རྟོགས་ཐུབ་པའི་ཕྱིར། དང་པོ་ཆོས་གཞུང་གི་ངོ་སྤྲོད་དང་བྱུང་རབས་དོན་སྙིང་སོགས་ཀྱི་སྐོར་ལ་ཅུང་ཟད་ཞུ་བར་འདོད། ད་ཁྱེད་རང་ཡང་དམ་ཆོས་གསུང་རབ་ཀྱི་སྐོར་ལ་མཁས་དབང་ཡིན་ན་རེད། སློབ་དཔོན་ཡིན་ན་རེད། དམ་ཆོས་གསུང་རབ་སྐོར་ལ་ཡང་ཞིབ་འཇུག་བྱེད་མཁན་ཡིན་ན་རེད། དད་པ་བྱེད་མཁན་ཡིན་ན་རེད། སློབ་སྦྱོང་གནང་མཁན་ད་སུ་དང་སུ་ཡིན་པ་ཡིན་ན་ཁྱེད་རང་གི་ཡང་ཨ་ནི་དམ་ཆོས་གསུང་རབ་བའི་བལ་འདིའི་སྐོར་ལ་ཡང་མཁྱེན་ཡག་དང་ཧ་གོ་ཡག་གི་ཆེད་དུ་ཡང་ཨ་ནི་ལས་སླ་བོའི་ངང་ནས་ཡང་སློབ་སྦྱོང་བྱེད་བདེ་བོ་ཡོང་བའི་གི་ཐོག་ནས་ཡང་ཨ་ནི་ངོ་སྤྲོད་དང་བྱུང་རབས་ལོ་རྒྱུས་སྙིང་བསྡུས་ཅིག་མར་སྙན་སྒྲོན་ཞུ་ཡ་ཡིན། ཨ་ནི་འདི་རིམ་པ་བཞིན་དུ་ཡང་རིམ་པ་བསྒྲིགས་ཀྱིས་རིམ་པ་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་དེ་འདྲ་བྱས་བྱས་མར་ཞུ་ཡ་ཡིན། ད་རིམ་པ་དང་པོ་དེའི་ནང་ལ། འདི་ནི་དོན་གྱི་བདག་ཉིད་ཆེན་པོ་སྐྱབས་གནས་དམ་པ་ལྷ་དཀོན་མཆོག་གི་བདེན་པའི་བཀའ་ལུང་གནང་། ཐོན་མིའི་བརྡ་སྤྲོད་རིག་པའི་གཞུང་ལུགས་བོད་སྐད་དུ་འཁྲུལ་མེད་ཞིབ་ཚགས་ཀྱིས་ཡིག་སྒྱུར་ཞུས་ནས་ཐམས་ཅད་གསལ་བའི་མེ་ལོང་ལྟ་བུ་ཞིག་ཡིན། ཨ་ནི་འདི་སྲིད་པ་བདག་ཉིད་ཆེན་པོའི་གི་ཡ་ཨ་ནི་བཀའ་དང་ལུང་བསྟན་ད་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་གི་སྔོན་ནས་ཡ་བཀའ་དང་ལུང་བསྟན་རབ་དང་རིམ་པ་གནང་ཡོད་པ་དེ་གའི་དེ་ཡ་ཐོན་མིའི་བརྡ་སྤྲོད་རིག་པའི་གི་གཞུང་ལུགས་ཚད་ལྡན་གྱི་ནང་མར་ཕབ་བསྒྱུར་ཞུས། ཡིག་སྒྱུར་ཞུས། ཨ་ནི་མར་གདན་འདྲེན་ཞུས་པ་རེད། ཨ་ནི་གཉིས་པ་འདི་ནི་དེང་རབས་འཛམ་གླིང་ཁྱོན་ཡོངས་དང་ལྷག་པར་ལྷོ་ཤར་ཨེ་ཤེ་ཡ་ཧི་མ་ལ་ཡའི་ཁོར་ཡུག་ལ་གནས་སྡོད་བྱེད་མཁན་བོད་རིགས་ཡོངས་ཁྱབ་བོད་སྐད་ཐོན་མིའི་བརྡ་སྤྲོད་རིག་པ་ཚད་ལྡན་ནང་དུ་ཡིག་སྒྱུར་ཞུས་པ་ཞིག་ཡིན། ཨ་ནི་ད་དེང་སང་བོད་རིགས་རྣམས་ཡང་འཛམ་གླིང་ས་ཕྱོགས་གང་སར་ཤར་ལྷོ་ནུབ་བྱང་གང་ས་ལ་ཡང་བཞུགས་གནང་གི་ཡོད་རེད། དེ་བྱས་ཨ་ནི་ལྷག་པར་དུ་ང་ཚོ་ཧི་མ་ལ་ཡའི་གི་ཁོར་ཡུག་ལ་གནས་སྡོད་བྱེད་མཁན་ཧི་མ་ལ་ཡ་དེ་བྱུང་ནས་ལོ་ད་བྱེ་བ་གཅིག་དང་འབུམ་40ཙམ་ཅིག་འགྲོ་གི་ཡོད་པ་དེ་ད་དེང་སང་ཚན་རིག་པས་གསལ་པོ་གསུངས་ཡོད་རེད། ད་གང་ལྟར་ཧི་མ་ལ་ཡའི་མི་རིགས་དེ་ཆགས་ནས་ད་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་ཕྱིན་ཡོད་རེད། དེ་བཞིན་དུ་ཡང་ཨ་ནི་མི་རིགས་ལ་ཡང་སྐད་ཡིག་ཡོད་རེད། ད་སྐད་ཡིག་སྤྱིར་བཏང་ལུང་ཚན་སོ་སོ་ས་གནས་སོ་སོ་ལ་ཁ་སྐད་མ་འདྲ་བ་ཡུལ་སྐད་མ་འདྲ་བ་ཨ་ནི་ཡོད་རེད། དེ་ཡིན་ན་གངས་ཅན་བོད་ཀྱི་བརྡ་སྤྲོད་ཐོན་མིའི་བརྡ་སྤྲོད་རིག་པ་ད་སྐད་ཡིག་ཡིག་ཐོག་ལ་མར་བྲིས་བྱས་ད་ལྟའི་དམ་ཆོས་གསུང་རབ་བའི་བལ་ཀུན་གསལ་མེ་ལོང་ཞུ་བ་འདི་ཡང་ཐོན་མིའི་བརྡ་སྤྲོད་རིག་པའི་ཚད་ལྡན་ཡོངས་ཁྱབ་བོད་སྐད་ཀྱི་ནང་དུ་མར་ད་ཕབ་བསྒྱུར་ཞུས་པ་ཞིག་རེད་ཞུ་བ་ཡིན། ཨ་ནི་གསུམ་པ་དེ་འདི་ཡིག་སྒྱུར་གྱི་ལས་རིམ་ནང་དད་པ་དང་དམ་ཚིག་གཙང་མའི་མོས་གུས་དང་ཧུར་བརྩོན་རྣམ་དག་གི་ངང་ནས། བླ་ན་མེད་པའི་ཀུན་དབང་ལྷ་དཀོན་མཆོག་གི་བྱམས་པའི་ཐུགས་འདུན་དང་ཁོང་གི་ཐར་པ་དང་ཐུགས་རྗེ་གངས་ཅན་ལྗོངས་དུ་འཕྲོས་པའི་འགྲོ་དོན་ཁོ་ནར་དམིགས་ནས། དངོས་ཤུགས་བརྒྱུད་གསུམ་ནས་དམ་ཆོས་ལས་འགལ་བའི་འཇིག་རྟེན་ངན་ལྷད་གང་གིས་མ་གོས་པ་ཞིག་ཡིན། ཨ་ནི་དམ་ཆོས་གསུང་རབ་འདི་ཡང་བོད་བསྒྱུར་ཞུ་བའི་ཁ་ཐུག་ལ་ཡང་ང་ཚོའི་གི་ད་དད་པ་དང་དམ་ཚིག་གཙང་མའི་སྲིད་པ་བདག་ཉིད་ཆེན་པོ་བཀོད་པ་པོ་ཞུ་ན་མི་འདུག་ཨ་ནི་སྲིད་པ་བདག་ཉིད་ཆེན་པོ་ཁོང་གིས་ཡང་ཨ་ནི་བྱམས་པའི་འགྲོ་བ་མིའི་རིགས་འཛམ་བུ་གླིང་ལ་གནང་བའི་གི་ཨ་ནི་བྱམས་པའི་གི་བཀའ་དང་ལུང་བསྟན་དེ་གི་དེ། ཨ་ནི་ཁོང་གི་ལུང་བསྟན་དེ་གི་དང་ཨ་ནི་ཁོང་གི་ཐར་པ་དང་ཐུགས་རྗེ་འདི་གངས་ཅན་ལྗོངས་དུ་འཕྲོས་པའི་འགྲོ་དོན་ཁོ་ནར་དམིགས་ཏེ་ཨ་ནི་བོད་གངས་ཅན་ལྗོངས་ང་ཚོ་བོད་རིགས་དེ་གི་ཨ་ནི་ཁོང་སུ་ཡིན་དང་ཨ་ནི་ཁོང་གི་བཀའ་དང་ལུང་བསྟན་དེ་གི་ག་རེ་ཡོད་གནང་ཡོད་པ་དང་ཁོང་གིས་འཛམ་བུ་གླིང་ག་འདྲ་བྱས་ནས་བཀོད་གནང་ཡོད་པ་ཁོང་གི་ང་ཚོའི་ཚེ་སྲོག་གི་བདག་པོ་ད་བདག་ཉིད་ཆེན་པོ་བཞུགས་ཡོད། དེ་བྱས་བདག་ཉིད་ཆེན་པོ་སྲིད་པ་བདག་ཉིད་ཆེན་པོ་ཁོང་སུ་ཡིན་དང་ཨ་ནི་གང་ཟག་སོ་སོ་སུ་ཡིན་གྱི་སྐོར་ལ་ཡང་ད་དམ་ཆོས་གསུང་རབ་བའི་བལ་འདིའི་ནང་ལ་ཡང་གསལ་པོ་ཡོད་རེད། དེ་བྱས་ནས་ཨ་ནི་དེའི་གི་ཡང་བོད་གངས་ཅན་ལྗོངས་བོད་མི་རིགས་ཀྱི་ཡང་ཨ་ནི་སྲིད་པ་བདག་ཉིད་ཆེན་པོ་ཁོང་དང་ཁོང་གི་བཀའ་དང་ལུང་བསྟན་དེ་ཤེས་ཡག་གི་ཆེད་དུ་ཨ་ནི་དེའི་འགྲོ་དོན་ཁོ་ན་དམིགས་པ་ལས་ང་ཚོའི་གི་འཇིག་རྟེན་ངན་ལྷད་འཇིག་རྟེན་པའི་བྱ་བ་ངན་པ་གང་ཡང་ཡོད་མ་རེད། དེའི་ནང་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་དམ་ཆོས་ལས་འགལ་བའི་ ཨ་ནི་དམ་པའི་ཆོས་དང་འགལ་བའི་འཇིག་རྟེན་ངན་ལྷད་གང་གིས་མ་གོས་པ་ཞིག་རེད། ཨ་ནི་བཞི་པ་དེ་འདིའི་ཀློག་པ་པོ་དངོས་གཞི་དེབ་ཀྱི་གོ་དོན། རྙེད་སླ་བའི་ཆེད་དང་པོ་གླེང་གཞི། གཉིས་པ་དཀར་ཆག་གསུམ་པ་དམ་ཆོས་གསུང་རབ་བའི་བལ་གྱི་དངོས་གཞི། བཞི་པ་ཚིག་འགྲེལ་དང་དཀའ་འགྲེལ་སོགས་བྱས་ནས་རྩོམ་སྒྲིག་གི་གོ་རིམ་བརྒྱུད་དེ། ད་ཀློག་པ་པོ་རྣམ་པས་སྤྱིར་བཏང་དེབ་ཀློག་མཁན་རྣམ་པས་ཀྱི་ད་གསལ་པོ་མཁྱེན་གྱི་ཡོད་རེད། དང་པོ་གླེང་གཞི་བྱས། གཉིས་པ་དཀར་ཆག་བྱས། གསུམ་པ་དམ་ཆོས་གསུང་རབ་བའི་བལ་གྱི་དངོས་གཞི་བྱས། ཨ་ནི་བཞི་པ་ཚིག་འགྲེལ་དང་དཀའ་འགྲེལ་ཐུང་ངུ་བྱས་དུས་སུ་བྱས་མར་བསྒྲིགས་ཡོད་རེད། ཨ་ནི་དམ་ཆོས་གསུང་རབ་དངོས་གཞི་སློབ་སྦྱོང་བྱེད་བདེ་བའི་ཕྱིར་སྒྲིག་སྟངས་ལེ་ཚན་དང་ཚིགས་བཅད་སོགས་ཨང་ཀི་བེད་སྤྱོད་བྱས་ཡོད་པས་དེ་ལུགས་མཁྱེན་དགོས་པ་ཞིག་ཡིན། ད་སྤྱིར་བཏང་དད་ལྡན་ཁྲིས་ཊི་པ་ཟེར་ན་མི་འདུག་ཡེ་ཤུ་པ་དེ་གི་ག་མཁྱེན་གྱི་ཡོད་རེད། ད་གསུང་རབ་ལ་ཉམས་རྒྱུས་ཞེ་དྲག་མེད་མཁན། སྔོན་མ་གསུང་རབ་ཀྱི་སྐོར་ལ་ཡང་ཉམས་རྒྱུས་མེད་མཁན་ཅིག་གིས་གཟིགས་པ་ཡིན་ན་གསུང་རབ་དེ་ག་འདྲ་ཅིག་ཀློག་དགོས་ཡོད་མེད། ག་འདྲ་ཅིག་སློབ་སྦྱོང་བྱེད་དགོས་ཡོད་མེད། ག་འདྲ་ཅིག་གོ་བ་ལེན་དགོས་ཡོད་མེད་དེ་ཁག་པོ་ཆགས་བསྡད་ཡོད་རེད། ད་དེའི་སྐོར་ལ་ཡང་ངོ་སྤྲོད་ཅིག་ཕྲན་བུ་མ་ཞུས་པ་ཡིན་ན་ཁག་པོ་ཆགས་བསྡད་ཡོད། ད་ངོ་སྤྲོད་དེ་ཞུ་ཚར་བའི་གཞུག་གུ་ལ་ཨ་ནི་གསལ་པོ་ཞུ། དམ་ཆོས་གསུང་རབ་བའི་བལ། ཧོ་ལི་བའི་བལ་གྱི་སྒྲིག་སྟངས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད། དེ་ཡང་ཨ་ནི་ལེ་ཚན་བྱས། ས་བཅད་བྱས། ཨ་ནི་ཚིགས་བཅད་བྱས། ད་དེ་སྤྱིར་བཏང་དེབ་སྤྱིར་བཏང་གི་འགྲོ་སྟངས་དང་ཆགས་བསྡད་ཡོད་རེད། ད་དེའི་ནང་ལ་ལེ་ཚན་ནང་ལ་ཡང་ཨ་ནི་ཚིགས་བཅད་དང་པོ། གཉིས་པ། གསུམ་པ། བཞི་བ། ལྔ་པ་བཅས་ཨ་ནི་ཚིགས་བཅད་རིམ་པས་མར་བསྒྲིགས་ཡོད་རེད། ཨ་ནི་ང་ཚོའི་ཚིགས་བཅད་དེ་ད་སློབ་སྦྱོང་བྱེད་མཁན། བློ་འཛིན་བྱེད་མཁན་ཡིན་ན་རེད། ངག་སྐྱོར་བཏང་མཁན་ཡིན་ན་རེད། ཅིག་གསུང་རབ་ཕར་ཚུར་སྐད་ཡིག་འདྲ་མི་འདྲ་གི་ནང་ལ་ལྟ་ཡ་ཡིན་ན་རེད། ད་དེང་སང་གསུང་རབ་དེ་སྐད་ཡིག་སྟོང་ཕྲག་མང་པོ་ཅིག་གི་ནང་ལ་ཡོད་ཙང་། ཨ་ནི་ང་ཚོས་གསུང་རབ་དེའི་སྐོར་ལ་ཞིབ་འཇུག་བྱས། གསུང་རབ་དེའི་སྐོར་ལ་བསྡུ་ལེན་བྱས་པ་ཡིན་ན་རེད། གསུང་རབ་འདིའི་སྐོར་ལ་སློབ་སྦྱོང་བྱས་པ་ཡིན་ན་རེད། ད་སྐད་ཡིག་འདྲ་མིན་སྣ་ཚོགས་ཀྱི་ནང་ལ་ཡོད་དུས་ཙམ་པ་ལ་ཨ་ནི་དེ་གའི་དེ་ཚིགས་བཅད་དང་པོ་ཡིན་ན་དེ་ཚིགས་བཅད་དང་པོ། གཉིས་པ་ཡིན་ན་གཉིས་པ། གསུམ་པ་ཡིན་ན་གསུམ་པ། དུས་སུ་བྱས་བྱས་མར་སློབ་སྦྱོང་བྱེད་བདེ་པོ་ཡོང་བའི་ཆེད་དུ་ད་གསུང་རབ་ཀྱི་ཐུན་མོང་མ་ཡིན་པའི་སྒྲིག་སྟངས། དམ་ཆོས་གསུང་རབ་བའི་བལ་གྱི་ཐུན་མོང་མ་ཡིན་པའི་སྒྲིག་སྟངས་ཤིག་ཆགས་བསྡད་ཡོད་རེད། ད་ད་གིན་ཞུས་པ་ནང་བཞིན་རེད། སློབ་སྦྱོང་བྱེད་མཁན། ཞིབ་འཇུག་གནང་མཁན། ཨ་ནི་རྗེས་ད་ཉམས་ལེན་བྱེད་མཁན། ངག་སྐྱོར་བཏང་མཁན་ལ་སོགས་པ་ཚང་མའི་ཆེད་དུ་ཨ་ནི་སློབ་སྦྱོང་བྱེད་བདེ་པོ་ཡོང་བའི་ཆེད་དུ་དེ་འདྲ་བྱས་བྱས་མར་བསྒྲིགས་གནང་ཡོད་རེད། ཨ་ནི་ལྔ་པ་དེ། བརྩེ་བའི་བདག་ཉིད་ཆེན་པོ་བླ་ན་མེད་པ་ཀུན་དབང་ལྷ་དཀོན་མཆོག་གི་བཀའ་ལུང་རིན་པོ་ཆེ་འདི། ཁོང་གིས་མི་རིགས་ལ་གནང་བའི་ཞལ་ཆེམས་བསླུ་བ་མེད་པའི་བྱམས་བརྩེའི་བཀའ་སློབ་ཡིན་པ་མ་ཟད། ཨ་ནི་ད་དམ་ཆོས་གསུང་རབ་བའི་བལ་དེ་སྤྱིར་བཏང་ད་ལོ་1600་ཙམ་གྱི་རིང་དུ་རྩོམ་སྒྲིག་ཞུས་རྗེས། བླ་ན་མེད་པའི་བརྩེ་བའི་བདག་ཉིད་ཆེན་པོ་ཁོང་གི་བཀའ་དང་ལུང་བསྟན་དེ་གའི་ཡིག་ཐོག་ལ་མར་ཕབ་ནས། ད་ལོ་3500་ནས་4000་བར་དུ་འགྲོ་གི་ཡོད་རེད། ཨ་ནི་གསུང་རབ་འདི་མགོ་ནས་མཇུག་བར་དུ་ཆ་ཚང་སྒྲིག་ཡག་གི་ཆེད་དུ་ད་ལོ་1600་ཙམ་ཅིག་དུས་ཚོད་དེ་འགོར་ཡོད་རེད། ཨ་ནི་གསུང་རབ་ནང་ལ་ཡང་རྩོམ་སྒྲིག་གནང་མཁན། བཀའ་དང་ལུང་བསྟན་དེ་གའི་དེ་མར་བསྒྱུར་བྱས། ཨ་ནི་མི་རིགས་མ་འདྲ་བ་དང་། ཨ་ནི་ལུང་ཚན་མ་འདྲ་བ་མི་མང་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་རྩོམ་པ་པོ་དོན་གྱི་བདག་ཉིད་ཆེན་པོ་བརྩེ་བའི་བདག་ཉིད་ཆེན་པོ་ཁོང་ཡིན་པ་ང་ཚོས་ཡིད་ཆེས་ཞུ་ཡོད་རེད། བརྩེ་བའི་བདག་ཉིད་ཆེན་པོ་ཁོང་གིས་ང་ཚོ་འདི་ཡང་ལུང་ཚན་གཅིག་གི་ཆོས་ལུགས། མི་རིགས་གཅིག་གི་ཆོས་ལུགས་ད་མ་ཡིན་པ། ཨ་ནི་ང་ཚོའི་འཛམ་བུ་གླིང་འདིའི་བཀོད་པ་པོ་བརྩེ་བའི་བདག་ཉིད་ཆེན་པོ་ཁོང་གིས་ཡང་ང་ཚོ་འཇིག་རྟེན་འཛམ་བུ་གླིང་མི་རིགས་ཚང་མ་ལ་ཁོང་གིས་བཀའ་སློབ་བསླབ་བྱ་དེ་གི་གནང་བྱེད་དུས་ཙམ་པ་ལ་ད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་བྱས་ཁོང་གི་བསླབ་བྱ་དེ་གི་མར་འགྲོ་བ་མི་རིགས་ཡོངས་ལ་གནང་བ་རེད་མ་གཏོགས། དེ་ལུང་ཚན་ག་གེ་མོ་ཞིག་ཡང་མི་རིགས་ག་གེ་མོ་ཞིག་ས་གནས་ག་གེ་མོ་ཞིག་ལུང་ལ་གནང་བ་མ་རེད། ད་དེ་རིམ་པས་བྱས་ད་ཧིབ་རུ་དང་ཨི་ཟི་རལ་ནས་བརྒྱུད་བྱས། ཨ་ནི་ད་དེང་སང་ནུབ་ཕྱོགས་དང་ཡུ་རོབ་བརྒྱུད་ང་ཚོ་ད་འཛམ་གླིང་སྒང་ལ་ཨ་ནི་ཡེ་ཤུའི་ཆོས་ལུགས་འཛིན་མཁན་ད་ཁྱབ་བསྡད་ཀྱི་ཡོད་རེད། ད་དེ་ཁོ་རིམ་པ་གཅིག་རེད་མ་གཏོགས་ལས་ཀ་རྩ་བའི་ཐོག་ནས་ཨ་ནི་བརྩེ་བའི་བདག་ཉིད་ཆེན་པོ་ཁོང་གིས་ཡང་བརྩེ་བ་མིའི་ཆེད་དུ། ཨ་ནི་འཛམ་བུ་གླིང་འདིའི་ཆེད་དུ་ཁོང་གི་བཀའ་སློབ་ཡིན་པ་མ་ཟད། ཨ་ནི་ཚེ་འདི་ཕྱི་གཉིས་ཀྱི་ནང་མེད་དུ་མི་རུང་བའི་ཐར་པའི་མན་ངག་ཁྱད་པར་ཅན་ཞིག་ཡིན། ང་ཚོ་མི་སོ་སོའི་གི་ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་མེད་དུ་མི་རུང་བའི་ཐར་པའི་གི་མན་ངག་ཐར་པ་ཟེར་དུས་ག་འདྲ་ཡིན་མིན་སྐོར་ལ་ད་མན་ངག་ཁྱད་པར་ཅན་ཞིག་ཡིན་པ་དང་། གང་ཟག་རང་ཉིད་ཀྱི་མི་ཚེའི་དོན་སྙིང་གང་ཡིན་སོགས་ཐམས་ཅད་གསལ་བའི་མེ་ལོང་ལྟ་བུ་ཡིན་པས། ཨ་ནི་གང་ཟག་རང་ཉིད་སུ་ཡིན་མིན་དང་། དོན་གྱི་བདག་ཉིད་ཆེན་པོ་བརྩེ་བའི་བདག་ཉིད་ཆེན་པོ་ཁོང་སུ་ཡིན། ང་ཚོའི་སྐྱབས་ཡུལ་བདག་ཉིད་ཆེན་པོ་ཁོང་སུ་ཡིན་མིན། བཀོད་པ་པོ་བཞུགས་ཡོད་ར། ད་བཀོད་པ་པོ་ཁོང་སུ་ཡིན་དང་། ཨ་ནི་ཁོང་གིས་ཡང་བཀའ་སློབ་དེ་གའི་ནང་དོན་ག་རེ་ཡོད་པ་དང་། ད་དེའི་ནང་ལ་གསལ་པོ། ཨ་ནི་དེའི་ ཙམ་མ་ཡིན་པ་ཨ་ནི་སོ་སོ་གང་ཟག་སོ་སོའི་གི་ཡ་སོ་སོ་སུ་ཡིན་མིན་དང་སོ་སོའི་གི་མི་ཚེ་དོན་སྙིང་ག་རེ་ཡིན་མིན། ང་ཚོའི་མིའི་གི་ལུས་རྟེན་ལེན་ཚར་བའི་གཞུག་གུ་ལ་ང་ཚོའི་ལས་འགན་ག་རེ་ཡིན་མིན་ད་དེ་གའི་སྐོར་ལ་གསུང་རབ་ནང་ལ་གསལ་པོ་མེ་ལོང་ལྟ་བུ་ཞིག་ཆགས་བསྡད་ཡོད་རེད། ང་ཚོ་མི་ལ་ལྟ་བུ་མིག་ཡོད་ན་རང་ལ་ལྟ་བུ་མེ་ལོང་དགོས་ཀྱི་ཡོད་རེད། ཨ་ནི་ང་ཚོའི་གི་སོ་སོའི་མི་ཚེ་གི་དོན་སྙིང་དེ་ཧ་གོ་ཡ་ཆེད་དུ་ཨ་ནི་དམ་ཆོས་གསུང་རབ་བའི་བལ་དེ་ད་མེད་ཐབས་མེད་པ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དེ་མེ་ལོང་ལྟ་བུ་ཞིག་ཡིན་པས་ང་ཚོས་ཨ་ནི་དམ་ཆོས་གསུང་རབ་བའི་བལ་ཀུན་གསལ་མེ་ལོང་ཞེས་ཞུ་གི་ཡོད་རེད། ད་ཀུན་གསལ་མེ་ལོང་ཞུ་བ་དེ་སྤྱིར་བཏང་དམ་ཆོས་གསུང་རབ་བའི་བལ་སྤྱི་ཡང་འཛམ་བུ་གླིང་གི་སྐད་ཡིག་ཚང་མའི་ནང་ལ་ད་གསུང་རབ་དེ་ཡོད་རེད། གསུང་རབ་དེ་གཅིག་པ་རེད་དེ་གསུང་རབ་སོ་སོ་ལ་མིང་ཡོད་རེད། ད་མཚན་གནས་མ་འདྲ་བ་རེད། ག་རེ་རེད་ཟེར་དུས་ད་དབྱིན་ཇིའི་གི་གསུང་རབ་དཔེ་ཆ་བཞག་པ་ཡིན་ན་ཀིང་ཇེམ་སི་ཟེར་མཁན་འདྲ་བོ། NIV་ཟེར་མཁན་འདྲ་བོ། གུཌ་ནེའུ་སི་ཟེར་མཁན་འདྲ་བོ། ད་དེ་རེད། དེ་བྱས་ནས་ང་ཚོའི་བོད་ཡིག་གི་གསུང་རབ་ཐོག་མ་དེ་ཡང་ཨ་ནི་ཀུན་གསལ་མེ་ལོང་ཞུས་བྱས་འདུག་སེ་བྱས་གསུང་རབ་ཀྱི་མཚན་དེ་བཞག་པ་རེད་མ་གཏོགས་རྩ་བའི་ཐོག་ནས་ད་མི་གང་ཟག་སོ་སོའི་གི་སྐད་ཆ་ཅིག་ཡོད་མ་རེད། དེའི་ནང་ལ་ཚིག་གཅིག་མ་སྣོན་ཚིག་གཅིག་མ་ཆད་པ་ཅིག་ཞིག་གསུངས་བྱས། ཨ་ནི་བདག་ཉིད་ཆེན་པོ་སྲིད་པ་བདག་ཉིད་ཆེན་པོ་ཁོང་གི་ཞལ་བཞེས་རྙིང་པའི་ནང་ལོ་སྟོང་ཕྲག་མང་པོ་སྔོན་ནས་ཁོང་གི་བཀའ་དང་ལུང་བསྟན་འདུག་སེ་བྱས་གནང་ཡོད་རེད། དེ་ང་ཚོའི་ག་ཡ་སོ་སོའི་སྐད་ཆ་དང་གསུང་རབ་ནང་ལ་ཞུ་ས་དང་བྲིས་ས་དེ་ཡོད་མ་རེད། ད་ཁོང་གི་བཀའ་དང་ལུང་བསྟན་དེ་ཡིན་དུས་ཙམ་པ་ལ་རྩ་བའི་གི་གསུང་རབ་ཧོ་ལི་བའི་བལ་ཚང་མ་གཅིག་པ་རེད། ཨ་ནི་ཡིན་ན་ད་སོ་སོའི་མིང་མ་འདྲ་བ་དེ་ད་དེ་ལ་ང་ཚོས་ཀུན་གསལ་མེ་ལོང་ཞུས་བྱས་འདུག་སེ་ཞུས་པ་རེད། ཀུན་གསལ་མེ་ལོང་ཞུ་དགོས་རྒྱུ་མཚན་དེ་ང་ཚོས་གསུང་རབ་འདི་ཀློག་པའི་གཞུག་གི་གསུང་རབ་འདི་སློབ་སྦྱོང་བྱེད་པའི་གཞུག་གི་གསུང་རབ་འདི་ལ་ཉམས་ལེན་བྱེད་པའི་གཞུག་གི་བདག་ཉིད་ཆེན་པོ་ཁོང་སུ་ཡིན་མིན་དང་ཨ་ནི་གང་ཟག་སོ་སོ་སུ་ཡིན་མིན་ད་དེ་གའི་སྐོར་ལ་གསལ་པོ་ཨ་ནི་མེ་ལོང་ལྟ་བུ་ངོ་འཕྲོད་ཐུབ་པ་དང་ང་ཚོས་མཐོང་ཐུབ་པ་འདུག་སེ་ཆགས་བསྡད་ཡོད་རེད། དེ་བྱས་ནས་ཨ་ནི་ཀུན་གསལ་མེ་ལོང་ཞེས་ཞུས་པ་རེད། སྔར་སྐལ་ལྡན་ལས་འཕྲོ་ཅན་གྱིས་མ་གཏོགས་དམ་ཆོས་ཀྱི་བཀའ་ལུང་འདི་ཐོས་པ་དང་ཀློག་པ། ཉམས་ལེན་བྱེད་པའི་གོ་སྐབས་དབེན་ཡང་ད་ལྟ་ཐུགས་རྗེ་དང་བཀའ་དྲིན་གྱི་དུས་སྐབས་ཡིན་པས་རང་གཞན་ཤིན་ཏུ་བསོད་ནམས་ཆེན་པོ་ཡིན། ད་གནའ་སྔ་མོ་ཡིན་ན་ཨ་ནི་ཅིག་སྐལ་ལྡན་ལས་འཕྲོ་ཅན་ཟེར་དགོས་རེད། ད་བླ་མ་དང་སྐྱེ་བོ་ག་གེ་མོ་མི་ཆེན་པོ་བླ་མ་ཆེན་པོ་དེ་གའི་རེད་མ་གཏོགས་སྤྱིར་བཏང་གང་ཟག་དཀྱུས་མའི་ག་ཡ་གསུང་རབ་འདི་སློབ་སྦྱོང་བྱེད་ཡ་ཉམས་ལེན་བྱེད་ཡ་གསུང་རབ་འདི་ཡ་ཀློག་ཡ་གསུང་རབ་འདི་ཡིག་སྒྱུར་བྱེད་ཡ་དང་དེ་གའི་དེ་ཕར་སྤང་གྱི་མེད་དོ། གསུང་རབ་འདི་ཀློག་ཡ་ཉན་ཡ་ལ་ཁག་པོ་ཆགས་བསྡད་ཡོད་རེད། ད་ཡིན་ན་དུས་ཀྱི་མཐའ་ལ་སླེབས་ཡོད་ཙང་ཨ་ནི་བདག་ཉིད་ཆེན་པོ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་ལྟ་ང་ཚོ་སྐྱེ་བོ་ཚང་མས་གི་སོ་སོའི་གི་སྐད་ཡིག་ནང་ལ་གང་ཟག་སོ་སོའི་གི་ཉམས་ལེན་བྱེད་ཆེད་དུ་རྩ་བའི་ཁོང་གི་དགོངས་པ་དེ་གང་ཟག་སོ་སོའི་གི་ཉམས་ལེན་བྱེད་ཆེད་དུ་རེད་མ་གཏོགས་བླ་མ་ག་གེ་མོ་ཅིག་སྐྱེ་བོ་ག་གེ་མོ་ཅིག་མི་དེ་འདྲ་ཅིག་གི་ཆེད་དུ་ལུང་བསྟན་གནང་བ་ཞིག་མ་རེད། ཁོང་གིས་འགྲོ་བ་མི་རིགས་ཡོངས་ཀྱི་ཆེད་དུ་ཨ་ནི་ང་ཚོ་སོ་སོའི་གི་སློབ་སྦྱོང་བྱེད་ཡ་སོ་སོའི་ཉམས་ལེན་བྱེད་ཡ་སོ་སོའི་ཧ་གོ་ཡ་བདག་ཉིད་ཆེན་པོ་ཁོང་སུ་ཡིན་དང་ང་ཚོ་སོ་སོ་སུ་ཡིན་མིན་སོ་སོའི་མི་ཚེ་གི་དོན་སྙིང་གང་ཡིན་སྐོར་ལ་ཨ་ནི་ཁོང་གི་ད་ཐུགས་དང་དགོངས་པ་དེ་དེ་ཡིན་དུས་ཙམ་པ་ལ་ད་ལྟ་དེ་ལེགས་འགྲུབ་བྱུང་བྱས་ཨ་ནི་ང་ཚོ་མི་རིགས་སོ་སོའི་གི་སྐད་ཡིག་ནང་ལ་མར་ཀློག་ཐུབ་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་གངས་ཅན་གི་སྐད་ཡིག་གི་ནང་ཐོན་མིའི་བརྡ་སྤྲོད་རིག་པའི་ཨ་ནི་བོད་ཡིག་ཚད་ལྡན་གྱི་ནང་ལ་མར་ཡིག་སྒྱུར་ཞུས་བྱས། ད་ལྟ་ང་ཚོ་བོད་མི་རིགས་ཀྱི་སོ་སོའི་སྐད་ཡིག་གི་ནང་ལ་དམ་ཆོས་གསུང་རབ་བའི་བལ་འདི་སློབ་སྦྱོང་བྱས་ཉམས་ལེན་བྱས་ཏེ་ཨ་ནི་བླ་ན་མེད་པ་བདག་ཉིད་ཆེན་པོ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་མ་གཏོགས་དེ་གཞན་གྱི་ཡོད་མ་རེད། ཨ་ནི་དྲུག་པ་དེ་དམ་ཆོས་གསུང་རབ་བའི་བལ་ཀུན་གསལ་མེ་ལོང་ཞེས་པ་འདི། དུས་ཡུན་རིང་པོ་ནས་དད་ལྡན་ཁྲིས་སྤྲད་པ་རྣམས་ཀྱིས་གསོལ་བ་སྨོན་ལམ་བཏབ་པའི་མཐུས། བླ་ན་མེད་པའི་བདག་ཉིད་ཆེན་པོ་ལྷ་དཀོན་མཆོག་གི་ཐུགས་རྗེའི་བཀའ་དྲིན་ནང་རང་རེ་དད་ལྡན་པ་རྣམས་ཀྱིས་དགའ་ཞིང་མོས་གུས་ཆེན་པོས་ཉིན་མཚན་མེད་པར་ཧུར་བརྩོན་ལ་བརྟེན་ནས་བདག་ཉིད་ཆེན་པོ་ཀུན་དབང་ལྷ་དཀོན་མཆོག་གི་བཀའ་དང་ལུང་བསྟན། ཨ་ནི་ད་དམ་ཆོས་གསུང་རབ་བའི་བལ་འདི་ང་ཚོ་ད་སྤྱིར་བཏང་བོད་ཀྱི་ལོ་རྒྱུས་ཐོག་ལ་ཆ་བཞག་པ་ཡིན་ན། ད་དེང་སང་ཚན་རིག་པ་མཁས་དབང་ཁ་ཤས་ཀྱིས་གསུང་གི་ཡོད་རེད། སྟོན་པ་བཀའ་དྲིན་ཅན་ཡེ་ཤུ་ཁོང་ཡ་བོད་དངོས་སུ་ཡ་སྐུ་དངོས་སུ་བོད་ལ་ཆིབས་བསྒྱུར་གནང་ཡོད་པ་ཞབས་སོར་འཁོད་ཡོད་པའི་སྐོར་ལ་གསུང་མཁན་ཡོད་རེད། ད་དེ་གའི་དེ་གང་ལྟར་ང་ཚོའི་བཙན་པོ་རྒྱལ་རབས་ཀྱི་དུས་ནས་ཨ་ནི་ཡེ་ཤུ་ཆོས་ལུགས་དེ་བོད་ལ་དར་ཡོད་པ་དང་། ཨ་ནི་ལྷག་པར་དུ་བོད་སིལ་བུའི་གི་སྐབས་སུ་ལ་ཨ་ནི་བོད་ཡུལ་སྟོད་སྨད་བར་གསུམ་ལ་ཡེ་ཤུ་ཆོས་ལུགས་དེ་དར་ཁྱབ་ཆེན་པོ་བྱུང་ཡོད་པ་དེ་ད་ལོ་རྒྱུས་ཡིག་ཆ་ཁག་ནས་གསལ་པོ། སྔོན་མ་མི་ཤི་ནེ་རི་ཆོས་ཚོགས་དེ་གའི་ག་ཕྱི་རྒྱལ་ནས་ཕྱི་རྒྱལ་པའི་ཞིབ་འཇུག་དེ་གའི་ག་གསུངས་འདུག་བོད་ཀྱི་ཆོས་ལུགས་དེ་བོད་ཀྱི་བན་དེའི་ཆོས་ལུགས་དེ་ཡེ་ཤུ་ཆོས་ལུགས་ཉམས་སོང་བའི་ཤུལ་རོ་ཅིག་རེད་ཤག་གསུང་དགོས་ཡག་གི་རྒྱུ་མཚན་ཅིག་ཡོད་རེད། ད་དེ་བྱེད་དུས་ཨ་ནི་དགའ་ལྡན་ཕོ་བྲང་ནས་བཟུང་ད་གུང་ཁྲན་ཏང་གི་དུས་ལ་བོད་ལ་ཡ་ད་བོད་ཕྱི་ནང་གཉིས་ཆ་ལ་ང་ཚོ་ག་ས་ག་ལ་ང་ཚོ་བོད་རིགས་ཧི་མ་ལ་ཡའི་ཁོར་ཡུག་ལ་གནས་སྡོད་བྱེད་མཁན་བོད་རིགས་དེ་གའི་གི་ཁྲོད་ལ་ཡ་ཡེ་ཤུ་ཆོས་ལུགས་དེ་ཁྲ་ལ་ཕྲན་བུ་ཅིག་ཡོད་རེད། དེ་གའི་དེ་ག་ཡ་ང་ཚོ་ད་མང་པོ་ཅིག་གི་མི་རབས་མང་པོ་ཅིག་ལོ་རབས་མང་པོ་ཅིག་ལ་གསོལ་བ་སྨོན་ལམ་ཞུས་རྗེས། ཨ་ནི་ཁོང་གིས་ང་ཚོའི་སོ་སོའི་གི་དད་པའི་ཨ་ལོང་གི་ནང་ལ་ཁོང་གིས་འཛིན་པའི་ཐུགས་རྗེ་གི་ལྕགས་ཀྱུ་ཐེབས་རྗེས། ཨ་ནི་ད་ལྟ་ང་ཚོའི་གི་དམ་ཆོས་གསུང་རབ་བའི་བལ་དེ་སོ་སོའི་སྐད་ཡིག་གི་ནང་ལ་ཡར་བསྒྱུར་ཡ་དེ་ལོ་12་རིང་ལ་ང་ཚོའི་གི་ཞབས་ཕྱི་ཞུས་ལེགས་གྲུབ་བྱུང་བ་རེད། ད་དེང་སང་ཕྱོགས་གཅིག་ནས་ཀམ་པུ་ཊར་གི་འགྲོ་སྟངས་དེ་གའི་དེ་ཡོད་དུས་ཙམ་པ་ལས་ཀ་བྱེད་བདེ་བོ་ཞེ་པོ་བྱས། མདོ་དབུས་ཁམས་གསུམ་གི་སེར་སྐྱ་ད་གསུང་རབ་འདིའི་ནང་ལ་ཡ་མཉམ་ཞུགས་གནང་མཁན་མི་40་ལྷག་ཙམ་ཅིག་ཡོད་རེད། ཨ་ནི་དེ་གའི་ལ་ཡ་བརྙན་ཐུང་འདི་བརྒྱུད་ནས་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རང་རེ་དད་ལྡན་པ་རྣམས་ཀྱིས་དགའ་ཞིང་མོས་གུས་ཆེན་པོས་ཉིན་མཚན་མེད་པར་བརྩོན་པ་བསྟེན་ནས་ང་ཚོའི་གི་ནང་ཉིན་མཚན་བསྲེས་བྱས་ཨ་ནི་དུས་ཚོད་དང་དཀའ་ངལ་མ་འཛེམས་པ་བྱས་ཨ་ནི་ཚང་མས་ག་ཧ་རུ་བ་རུ་གནང་བྱས་ཨ་ནི་དེ་རིང་ཡ་ང་ཚོའི་སོ་སོའི་སྐད་ཡིག་གི་ནང་ལ་ད་ཀློག་ཐུབ་པ་དེ་བྱུང་བ་རེད། ཨ་ནི་བདག་ཉིད་ཆེན་པོ་ཁོང་ལ་དཀོན་མཆོག་གི་བཀའ་དང་ལུང་བསྟན། ཁོང་གི་བཀའ་དང་ལུང་བསྟན་དེ་ཨ་ནི་ཆེས་རིན་ཐང་ཆེ་བའི་འཛམ་གླིང་གི་སྤྱི་ནོར། ད་ཁོང་གིས་ཁོང་འཛམ་གླིང་བཀོད་པ་པོ་ཞུ་བསྡད་ཡོད་རེད། ཕྱོགས་གཅིག་ནས་ཁོང་གི་མཚན་གྱི་རྣམ་གྲངས་ཡིན་ན་ད་དོན་གྱི་བདག་ཉིད་ཆེན་པོ་ང་ཚོའི་བདག་ཉིད་ཆེན་པོ་བདག་པོ་དེ་ཁོང་ཡིན་དུས་ཙམ་པ་ལ་ཨ་ནི་ཁོང་གིས་ང་ཚོ་འཇིག་རྟེན་མི་ལ་ཡང་འཛམ་གླིང་འདི་ལ་ཡང་གནང་བའི་གི་ཨ་ནི་འཛམ་གླིང་གི་སྤྱི་ནོར་ཞིག་ཆགས་བསྡད་ཡོད་རེད་མ་གཏོགས་དེ་ལུང་ཚན་ག་གེ་མོ་ཞིག་མི་རིགས་ག་གེ་མོ་ཞིག་ཆོས་ལུགས་ག་གེ་མོ་ཞིག་གི་ཆོས་ལུགས་དང་ཆོས་གཞུང་ཞིག་མ་རེད། འཛམ་གླིང་སྤྱི་ནོར་གི་ཨ་ནི་ཁྱད་པར་གངས་ཅན་བོད་ཀྱི་ཆོས་སྐད་ད་ལྟ་ང་ཚོ་བོད་ཡིག་དང་བོད་སྐད་ཀྱི་ནང་ལ་མར་ཕབ་བསྒྱུར་ཞུས་གདན་འདྲེན་ཞུས་ཚར་བའི་གཞུག་ལ་ཨ་ནི་ང་ཚོ་བོད་མི་རིགས་ཀྱི་ཡ་ཆོས་སྐད་ཞིག་ཆགས་བསྡད་ཡོད་རེད། ང་ཚོ་བོད་མི་རིགས་ཀྱི་ཡ་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་རེད། ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད། ང་ཚོས་གསལ་པོ་ཅིག་ཧ་གོ་གི་ཡོད་རེད། སོ་སོའི་སྐད་ཡིག་གི་ནང་ཀློག་ཡ་དེ་གོ་སྐབས་བཟང་པོ་དེ་ཐོབ་པ་རེད། ཨ་ནི་རྣམ་སྨིན་ལུང་དུ་བསྟན་པའི་དམ་ཆོས། ད་ལས་འབྲས་ལས་དེ་རྒྱུ་འབྲས་ཟེར་ཡ་དེ་ཁ་ཙམ་མ་ཡིན་པ་ཅིག་ཆོག་ཆོག་ཅིག་མུན་ནག་མདའ་འཕེན་ཙམ་ད་ལས་དང་རྒྱུ་འབྲས་ཟེར་ཡ་དེ་རྩ་ཆེན་པོ་རེད། དེ་འདྲ་ཅིག་རེད་ཟེར་ཡ་ཙམ་མ་ཡིན་པ། ང་ཚོའི་བོད་པའི་བཤད་སྲོལ་ཅིག་རེད། རྟ་རྔ་ལ་ཁ་བཞག་ཡུངས་འབྲུ་ལ་མིག་ཕུག་ཟེར། ལས་རྒྱུ་འབྲས་ཞིབ་ཅིང་ཕྲ་བ། བཀའ་དང་ལུང་བསྟན་གྱི་ནང་ལ་སྐྱོབ་པའི་བདག་ཉིད་ཆེན་པོ་ཁོང་གིས་གསུངས་ཡོད། ང་ཚོའི་མགོ་ལ་སྐྲ་རྐང་ག་ཚོད་ཡོད་མེད་དེ་ཨ་ནི་ཁོང་གི་དྲུང་དུ་ཡ་ཚང་མ་གྲངས་ཀ་ཡོད་རེད། ཨ་ནི་དེ་བྱེད་དུས་ཙམ་པ་ལ་སྟོན་པ་བཀའ་དྲིན་ཅན་ཡེ་ཤུ་ཁོང་གིས་གསུངས་གནང་ཡོད་རེད། ཁྱེད་རང་ཚོ་ཆུ་གི་ལ་སི་གཅིག་ཆུ་ཕོར་པ་གཅིག་ཆུ་ཕོར་པ་གཅིག་མི་ལ་སྦྱིན་པ་བཏང་མི་ལ་སྤྲད་པ་ཡིན་ན་དེའི་འབྲས་བུ་དེ་བརླག་གི་མེད་སོང་། ལས་འབྲས་དེ་ང་ཚོས་ལས་བཟང་པོ་བྱས་ན་རེད། ལས་ངན་པ་བྱས་ན་རེད། གང་ལྟར་ལས་འབྲས་དེ་བརླག་གི་མེད་སོང་། ལས་འབྲས་དེ་གསལ་པོ་བསྟན་གནང་ཡོད་རེད། ལས་དང་རྒྱུ་འབྲས་དེ་གི་དེ་ང་ཚོའི་ག་ཡ་ད་གནས་སྐབས་རང་ལ་ད་དབང་ཆ་དང་དངུལ་དང་དེ་གའི་ག་ལས་འབྲས་ཟེར་དེ་སྣོག་ཐུབ་པའི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ན་མཐར་ཡ་མི་ཕམ་རང་ལ་ཡོང་ཡ་དེ་ད་ང་ཚོ་ལོ་རྒྱུས་དང་གཡས་གཡོན་ཁོར་ཡུག་ག་བ་ལ་བལྟས་ན་ང་ཚོས་གསལ་པོ་ཧ་གོ་གི་ཡོད་རེད། དམ་ཆོས་གསུང་རབ་ནང་གཅིག་པོ་དེ་དད་པ་བྱེད་མཁན་ཡིད་ཆེས་བྱེད་མཁན་ད་ཁོ་ཡེ་ཤུ་པ་ཅིག་ཡིན་དུས་ཙམ་པ་ཁོ་རང་ག་ཡ་བསྟོད་པ་བྱེད་བསྡད་ཡོད་རེད་བསམ་མཁན་ཡོད་སྲིད་རེད། དངོས་གནས་མ་རེད། དེ་བྱེད་དུས་ཙམ་པ་ལ་ང་ཚོའི་ལས་དང་རྒྱུ་འབྲས་ཟེར་དེ་ནི་ཨ་ནི་བདག་ཉིད་ཆེན་པོ་སྲིད་པ་བདག་ཉིད་ཆེན་པོ་ཁོང་ནས་ང་ཚོའི་བྲོས་འགྲོ་ས་ང་ཚོ་ཡིབ་ས་ཅིག་ང་ཚོ་ཐར་ས་ཅིག་ཁོང་ཁྱོན་ནས་ཡོད་མ་རེད། ཁོང་གིས་མ་མཁྱེན་པ་ཅིག་ཁོང་ཐམས་ཅད་མཁྱེན་པ་ཨ་ནི་ཐམས་ཅད་ཁྱབ་པ་ཐམས་ཅད་ཀྱི་བདག་པོ་ཁོང་གི་མཚན་ད་ག་རང་རེད། ཨ་ནི་དེ་བྱེད་དུས་ང་ཚོའི་དོན་གྱི་བདག་ཉིད་ཆེན་པོ་ཟེར་ཁོང་ལ་ཞུ་བསྡད་ཡོད་རེད། ང་ཚོའི་བདག་པོ་དེ་ཚེ་སྲོག་གི་བདག་པོ་ང་ཚོའི་ཚེ་འདི་དང་ཕྱི་མ་གཉིས་ཀྱི་བདག་པོ་དེ་ཁོང་རེད། ཨ་ནི་ཁོང་གི་དྲུང་ལ་ང་ཚོས་ལས་བཟང་པོ་བྱས་ན་བཟང་པོའི་འབྲས་བུ་བརླག་ཡ་ཡོད་མ་རེད། ངན་པ་བྱས་ན་ངན་པའི་འབྲས་བུ་བརླག་ཡ་འགྲོ་ཡ་ཡོད་མ་རེད། ང་ཚོའི་གི་མཚམས་རེ་བྱས་ད་མ་རྨོས་ལོ་ཏོག་བཏབ་བྱས་བྱས་གྲོ་ཟ་ཡ་རེ་བ་བྱས་བྱས་གྲོ་བཏབ་བྱས་བྱས་ཀྱི་ཤིང་ཏོག་ཟ་ཡ་གི་རེ་བ་བྱེད་མཁན་སྤྱི་ཚོགས་ནང་ཡོང་བསྡད་ཀྱི་ཡོད་རེད། ད་ངས་ད་གིན་ཞུས་པ་ནང་བཞིན་རེད། ལས་འབྲས་ཟེར་ཡ་དེ་མཚམས་རེ་བྱས་ མི་གི་དབང་ཆ་དང་དངུལ་དངོས་ཀྱི་ཏོག་ཙམ་ལས་འབྲས་སྣོག་ཐུབ་པ། སྣོག་ཐུབ་པ་བཟོ་འདྲ་ལས་འབྲས་དེ་གི་དེ་ཡར་མར་སྟེང་འོག་བསྒྱུར་ཐུབ་པ། ཕར་ཚུར་གོ་ལྡོག་བྱེད་ཐུབ་པ་བཟོ་འདྲ་ཡོད་རེད་དེ། མཐར་ཡང་དེ་ལས་འབྲས་དེ་ཨ་ནི་མི་ཕམ་རང་ལག་རེད་མ་གཏོགས། ལས་ངན་པ་བྱས་ན་འབྲས་བུ་ངན་པ་སྨིན་ཡ་རེད་མ་གཏོགས། ལས་ངན་པ་བྱས་ནས་འབྲས་བུ་བཟང་པོ་སྨིན་ཡ་ཅིག་རྩ་བ་ཉིད་ནས་མེད་པ་དེ་ད་དམ་ཆོས་གསུང་རབ་ཀྱི་ནང་ལ་ཡང་གསལ་པོ་རྣམ་སྨིན་ལུང་དུ་བསྟན་པའི་དམ་ཆོས་ཡིན་གསུངས། ཨ་ནི་འདི་ཕྱི་བླང་དོར་གྱི་ལམ་སྟོན། ཨ་ནི་ང་ཚོ་ཚེ་འདི་དང་ཕྱི་མ་གཉིས་ཀྱི་བླང་དོར། ཨ་ནི་ང་ཚོའི་ལེན་བྱ་དེ་ཚུར་ལེན་ཡ་དེ་ག་རེ་ཡིན་མིན། ཕར་དོར་ཡ་དེ་ག་རེ་ཡིན་མིན། ཨ་ནི་བླང་དོར་སོ་སོའི་སྡིག་པ་དེ་གི་དོར་བྱེད། སོ་སོའི་དགེ་བ་ཡག་དེ་གི་ཚུར་ལེན་བྱེད། ཨ་ནི་ལེན་ཡ་དང་དོར་ཡ་གི་སྐོར་ལ་ཨ་ནི་ལམ་སྟོན་དེ་ད་གསལ་པོ་ཆགས་བསྡད་ཡོད་རེད། ཐར་པའི་མན་ངག་ཁྱད་པར་ཅན་དང་། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཟེར་ན་མི་འདུག་ཐར་པ་དང་མཐོ་རིས་ཀྱི་གོ་འཕང་ཐོབ་ཟེར་ན་མི་འདུག་ད་ང་ཚོ་ཡེ་ཤུ་པ་ཅིག་ཡིན་ན་སྐྱབས་ཡུལ་བདག་ཉིད་ཆེན་པོ་ཁོང་གི་གོ་འཕང་ཐོབ་ཡ་ལ་ཡ་ཡིད་ཆེས་བྱེད་ཀྱི་ཡོད་རེད། འབད་བརྩོན་བྱེད་ཀྱི་ཡོད་རེད། བདག་ཉིད་ཆེན་པོ་ཁོང་གི་ཡ་གོ་འཕང་ཐོབ་ཡ་གི་ཆེད་དུ་ཨ་ནི་མན་ངག་ད་ཁོང་དམ་པའི་གསུང་རབ་དེ་མེད་ཐབས་མེད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་2020ལོ་ཐོག་མར་བོད་བསྒྱུར་གྱི་ལས་གཞི་ལེགས་གྲུབ་བྱུང་བ་ཞིག་ཡིན། ཨ་ནི་ང་ཚོའི་གསུང་རབ་འདི་ཡ་དམ་ཆོས་གསུང་རབ་བའི་བལ་ཨ་ནི་ཀུན་གསལ་མེ་ལོང་ཞེས་པ་འདི་དང་2020ལོ་ང་ཚོ་བལ་ཡུལ་རྒྱལ་ས་ཀ་ཐ་མན་ཌུ་ནས་པར་སྐྲུན་ཞུ་ཐུབ་པའི་སྐལ་བ་བཟང་པོ་བྱུང་བ་རེད། ཨ་ནི་བདུན་པ་དེ་དོན་གྱི་བདག་ཉིད་ཆེན་པོ་སྐྱབས་གནས་དམ་པ་ཁོང་མ་གཏོགས། ཨ་ནི་ང་ཚོའི་སྐྱབས་ཡུལ་དོན་གྱི་བདག་ཉིད་ཆེན་པོ་སྐྱབས་ཡུལ་སྲིད་པའི་བདག་ཉིད་ཆེན་པོ་ཁོང་མ་གཏོགས། ཨ་ནི་ང་ཚོ་རང་བཞིན་མི་རིགས་ཀྱི་བསམ་སྤྱོད་དང་ལས་ཀ་བྱ་བ་ལས་ཀ་ཡང་དག་པ་ཞིག་100%ཡང་དག་པ་ཞིག་མ་ཡིན་པར་བརྟེན། ཨ་ནི་ང་ཚོའི་ཞབས་ཀྱི་ནང་ལ་དངོས་གནས་དད་པ་དང་དམ་ཚིག་དངོས་གནས་ཧུར་བརྩོན་དང་རྣམ་དག་ཞེ་པོ་ཅིག་བྱས། དངོས་གནས་ཧུར་བརྩོན་འབད་བརྩོན་ཉམས་ཞིབ་བྱས་ཡིན་ན་རེད། དེའི་ནང་ཕྱག་ལས་གནང་ཡིན་ན་རེད། དེའི་ནང་ལ་ཡང་ཞིབ་འཇུག་བྱས་ཡིན་ན་རེད། ཡིག་སྒྱུར་བྱས་ཡིན་ན་རེད། ཚང་མ་དེ་ཞེ་པོ་ཅིག་ནང་ཉིན་མཚན་ཟེར་གྱི་ང་ཚོས་ཧང་སང་ཡག་གི་དངོས་གནས་འབད་བརྩོན་བྱས་ཡོད་རེད་དེ། ད་ལྟ་ང་ཚོས་གི་ཡར་རྒྱས་གཏང་དགོས་ཡ་ཆ་མང་པོ་ཅིག་ང་ཚོའི་ཞབས་ཕྱི་འདིའི་ནང་ལ་ནི་ང་ཚོས་ཡར་རྒྱས་གཏང་དགོས་ཡ་ཆ་མང་པོ་ཅིག་ཡོད་རེད། ད་ལྟ་ང་ཚོས་ཡར་རྒྱས་གཏང་གིན་འགྲོ་ཡ་ཡིན། ད་དུང་ང་ཚོས་ཞན་ཆ་རྣམས་ཡར་རྒྱས་བཏང་བ་དང་ཆད་ལྷག་རྣམས་ཁ་སྐོང་བྱས་ནས། ཨ་ནི་ང་ཚོས་ཞན་ཆ་རྣམས་ཡར་རྒྱས་བཏང་ཞིང་ཆད་ལྷག་ཡོད་པ་རྣམས་ཁ་སྐོང་བྱས་ནས་ཡིག་ནོར་རྣམས་དུས་བསྟུན་སྐྱོན་བརྗོད་བྱེད་བཞིན་འགྲོ་རྒྱུ་ཡིན་པས། ཀློག་པ་པོ་ཁྱེད་ཀྱིས་ཞབས་ཕྱི་འདིའི་ནང་མཉམ་ཞུགས་དང་ནོར་བཅོས་རོགས་རམ་དང་བསམ་འཆར་སོགས་ང་ཚོས་སྙིང་ཐག་པ་ནས་དགའ་བསུ་ཞུ་བཞིན་ཡོད། ཁྱེད་རང་རྣམ་པའི་གི་ཡ་ཨ་ནི་བསླབ་བྱ་ཡིན་ན་རེད། དེའི་ནང་ལ་ཁྱེད་རང་ཚོའི་རོགས་རམ་ཡིན་ན་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། སོ་སོའི་རིག་གནས་ཀྱི་ཐོག་ནས་ཡིན་ན་རེད། གང་ཅིའི་བསླབ་བྱ་གི་ཐོག་ནས་ཡིན་ན་རེད། སྐྱོན་བརྗོད་གནང་ཡིན་ན་རེད། གང་ཅིའི་ད་དེ་གའི་ཚང་མ་དེ་གལ་ཆེན་པོ་ལྷ་མི་གཉིས་ཀྱི་ཞབས་ཞུ། འདི་ནི་ལྷ་མི་གཉིས་ཀྱི་ཞབས་ཕྱི་རང་འཁྲི་ལས་འགན་ཞིག་ཡིན་པ་མཁྱེན། ཨ་ནི་ལྷ་དང་མི་གཉིས་ཀྱི་ལྷ་མི་གཉིས་ཀྱི་ཞབས་ཕྱི། ཨ་ནི་སོ་སོ་རང་ཉིད་ཀྱི་ལས་འགན། ང་ཚོ་བོད་མི་རིགས་ཀྱི་སོ་སོའི་གི་ལས་འགན་ཞིག་ཆགས་བསྡད་ཀྱི་ཡོད་ཙང་། ཨ་ནི་དེ་གའི་དེ་མ་བརྗེད་པ་གནང་རོགས་གནང་ཞུ་བ་ཡིན། ཨ་ནི་ཁྱེད་རང་ཚོས་ཡ་འདི་ནང་ལ་ཕྱག་རོགས་རོགས་རམ་བསམ་འཆར་སོགས་ང་ཚོས་སྙིང་ཐག་པ་ནས་དུས་དང་རྣམ་པ་ཀུན་ཏུ་དགའ་བསུ་ཞུ་གི་ཡོད་ལ། ང་ཚོ་ལ་དགོས་ཡ་དེ་ག་རང་རེད། དེ་བྱས་ཁྱེད་རང་གིས་དེ་གའི་དེ་མ་བརྗེད་པ་གནང་རོགས་གནང་ཞུ་བ་ཡིན། བརྙན་ཐུང་འདི་མགོ་ནས་མཇུག་བར་གཟིགས་གནང་མཁན་ཁྱེད་རང་ལ་དོན་གྱི་བདག་ཉིད་ཆེན་པོའི་བྱིན་རླབས་གནང་བར་སྨོན། དེ་རིང་གུས་པའི་བརྙན་ཐུང་འདི་འདི་ག་མཚམས་འཇོག་བྱས་ནས་མུ་མཐུད་བརྙན་ཐུང་གསར་པ་སྙན་སྒྲོན་ཞུ་རྒྱུ་ཡིན་པས། ཨ་ནི་གསན་གཟིགས་གནང་རྒྱུ་མ་བརྗེད་པ་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ།